ཁྱེད་རྣམ་པ་བདེ་མོ་ཡིན་ན། ད་ལྟ་གསན་བཞིན་པ་འདི་ཡིན་ན་བོད་རྒྱལ་ལོ་2142བོད་ཟླ་3པ་གི་ཚེས་26གི་ཉིན་དང་སྤྱི་ལོ་2015ལོ་གི་སྤྱི་ཟླ་5པ་གི་ཚེས་14གི་ཉིན་གྱི་དྲ་བརྙན་གསར་འགྱུར་རེད། དཔལ་ལྡན་རྒྱུད་སྟོད་གྲྭ་ཚང་གིས་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཏེ། རྒྱུད་སྟོད་གྲྭ་ཚང་དུ་གནང་བའི་གོང་ས་མཆོག་གི་ཉི་མ་4གི་རིང་གི་གསུང་ཆོས་མཇུག་སྒྲིལ་གནང་ཡོད། བཞུགས་སྒར་རྡ་རམ་ས་ལ་གི་ཉེ་འཁྲིས་སུ་ཡོད་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཉི་མ་4གི་རིང་ལ་དད་ལྡན་མང་ཚོགས་ལ་གསུང་ཆོས་བཀའ་དབང་གནང་བ་དང་། ཁ་སང་ཚེས་13གི་ཉིན་ཡོངས་སུ་མཇུག་བསྒྲིལ་ཏེ། སྐབས་དེར་རྒྱུད་སྟོད་གྲྭ་ཚང་གི་མཁན་པོ་དང་བླ་ཆེན། དགེ་འདུན་པ་གི་སྡེ་བཅས་ནས་བསྟན་འགྲོ་སྤྱི་དང་ཁྱད་པར་དུ་གངས་ཅན་པའི་མགོན་དུ་གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བཞུགས་པའི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་རྒྱ་ནག་གི་ནང་དུ་རྒྱལ་དོན་འཚམས་གཟིགས་ལ་ཕེབས་བཞིན་པའི་དམིགས་ཡུལ་གཙོ་བོ་ནི། རྒྱལ་ཁབ་གཉིས་ཀྱི་བར་དུ་ཚོང་དོན་གྱི་འབྲེལ་ལམ་རྒྱ་སྐྱེད་གཏོང་རྒྱུ་དེའི་ཕྱིར་དུ་ཡིན་པ་རེད། དེ་རིང་གཟའ་ཕུར་བུའི་ས་གནས་ཀྱི་ཞོགས་པའི་དུས་ཚོད་ལ་སྲིད་བློན་མོ་དི་མཆོག་རྒྱ་ནག་གི་གྲོང་ཁྱེར་ཞི་ཨན་གྱི་ནང་དུ་ཕེབས་འབྱོར་གྱིས། ཁོང་གིས་རྒྱ་ནག་གི་ནང་གི་ཉི་མ་3གི་རིང་གི་རྒྱལ་དོན་འཚམས་གཟིགས་འགོ་བཙུགས་ཡོད་པ་རེད་ལ། འདི་ནི་ལོ་སྔོན་མ་རྒྱ་གར་གྱི་ནང་དུ་འོས་བསྡུའི་ཁྲོད་རྒྱལ་ཁ་ཐོབ་པའི་སྲིད་བློན་ཁོང་རྒྱ་ནག་གི་ནང་ཕེབས་ཐེངས་དང་པོ་དེ་ཡིན་པ་རེད། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གྲོང་ཁྱེར་ཞི་ཨན་དུ་འབྱོར་ཏེ། རྒྱ་གར་གྱི་སྲིད་བློན་ལ་སྣེ་ལེན་དང་མཇལ་འཕྲད་གནང་ཡོད་ལ། རྒྱལ་ས་པེ་ཅིང་གི་ནང་དུ་གཞུང་འབྲེལ་གྱི་སྣེ་ལེན་ཕེབས་བསུ་མ་བྱས་པ་གི་སྔོན་ལ། རྒྱལ་ཁབ་འདི་གཉིས་ཀྱི་འགོ་ཁྲིད་གཉིས་གྲོང་ཁྱེར་ཞི་ཨན་གྱི་ནང་དུ་མཇལ་འཕྲད་གནང་ཡོད་པ་འདི་ཡིན་ན། རྒྱུན་ལྡན་དང་ཅུང་མ་འདྲ་བ་ཞིག་ཡིན་པ་གསར་འགྱུར་བརྒྱུད་ལམ་ཁག་ཏུ་བཀོད་འདུག་ཡང་དབྱེ་ཞིབ་པ་མང་པོ་ཅིག་གིས་ཐེངས་འདིར་རྒྱ་དཀར་ནག་གཉིས་ཀྱི་འགོ་ཁྲིད་མཇལ་འཛོམས་ཀྱི་སྐབས་སུ། ས་མཚམས་ཀྱི་གནད་དོན་གྱི་སྐོར་ལ་གླེང་སློང་ཡོང་བར་ཚོད་དཔག་བྱེད་བཞིན་ཡོད་ཀྱང་། ཕྱོགས་གཉིས་ཀྱི་ངོས་ནས་ས་མཚམས་གནད་དོན་ནི་ཞི་འཇགས་ཡིན་པས་གླེང་སློང་བྱ་རྒྱུ་མིན་པ་གི་རྣམ་འགྱུར་བསྟན་ཡོད། ཨ་མེ་རི་ཀ་གི་སྲིད་འཛིན་ཨོ་བྷ་མ་ཡིས་ད་གཟུགས་མཚོ་ཁུལ་གྱི་རྒྱལ་ཁབ་དྲུག་གི་འགོ་ཁྲིད་ཚོ་དང་ཆེས་མཐོའི་གཞུང་འབྲེལ་མི་སྣ་ཚོ་དང་མཉམ་དུ་གྲོས་མོལ་ཞིག་ལྷན་ཚོགས་གཙོ་སྐྱོང་གནང་བཞིན་པ་དང་། ཨོ་བྷ་མ་ཡིས་གྲོས་མོལ་འདི་དུས་ཚོད་ལ་དཔག་པ་གི་གནད་འགག་ཅན་གྱི་ལྷན་ཚོགས་ཤིག་ཏུ་ངོས་འཛིན་བྱེད་བཞིན་པར་བརྗོད་འདུག་ལྷན་ཚོགས་ཀྱི་གྲོས་མོལ་དེ་ནི་ཁ་སང་ཕྱི་དྲོའི་སྲིད་འཛིན་ཕོ་བྲང་དུ་དགོང་ཟས་ལ་མཉམ་དུ་རོལ་བ་ནས་འགོ་བཙུགས་ཡོད་པ་དང་། ཐེངས་འདིའི་ཨ་རི་དང་ད་གཟུགས་མཚོ་ཁུལ་གྱི་རྒྱལ་ཁབ་འདི་རྣམས་ཀྱི་གྲོས་མོལ་ནི་ཨི་རག་དང་སི་རི་ཡ། ལི་བི་ཡ། ཡེ་མེན་བཅས་ཀྱི་ནང་དུ་བྱུང་བཞིན་པ་གི་དཀའ་རྙོག་དང་། དེ་ལས་ཀྱང་ཨི་རན་གྱི་ས་ཁུལ་འདི་དག་གི་ནང་དུ་ཐེབས་བཞིན་པའི་ཤུགས་རྐྱེན་བཅས་ཀྱི་ཐད་ལ་མཉམ་ལས་བྱེད་ཕྱོགས་ཐད་ནས་བཀའ་མོལ་གནང་རྒྱུ་ཡིན་པ་རེད། An extraordinary friendship and relationship. ཐེངས་འདིའི་ལྷན་ཚོགས་གྲོས་མོལ་དེའི་སྟེང་དུ་ས་ཁུལ་འདིའི་ཁ་ཆེའི་རྒྱལ་ཁབ་གཞན་ཁག་ཅིག་ཀྱང་མཉམ་ཞུགས་གནང་བཞིན་པ་རེད་འདུག་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་གི་མགྲོན་ཁང་ཞིག་ཏུ་གཏོར་རྒོལ་གྱིས་མི་14བསད་པ་གི་དོན་རྐྱེན་དེ་ཡིན་ན། ཏཱ་ལི་བན་དྲག་སྤྱོད་ཤོག་ཁག་གིས་བྱས་པ་ཡིན་ཞེས་དེ་རིང་གཟའ་ཕུར་བུའི་ཉིན་ལ་ངོས་ལེན་བྱས་འདུག་ཏཱ་ལི་བན་དྲག་སྤྱོད་ཤོག་ཁག་གིས་ཡོངས་ཁྱབ་གསལ་བསྒྲགས་བྱས་ཏེ། ཁ་སང་གི་གཏོར་རྒོལ་དེ་གཙོ་བོ་ཨ་མེ་རི་ཀ་བ་ཚོར་དམིགས་པ་ཡིན་པ་རེད། ཨབ་གྷ་ནི་སི་ཐན་གྱི་ནང་གི་ཨ་རིའི་གཞུང་ཚབ་ཁང་གིས་བརྗོད་ན། གཏོར་རྒོལ་དེའི་ཁྲོད་ནས་མི་14རྐྱེན་འདས་སུ་སོང་བའི་ཁྲོད་དུ་ཨ་མེ་རི་ཀ་བ་གཅིག་ཀྱང་ཡོད་པ་རེད་འདུག་དེ་བཞིན་རྒྱ་གར་གཞུང་གིས་ཀྱང་རྒྱ་གར་གྱི་མི་སེར་གཉིས་ཚུད་ཡོད་པར་བརྗོད་འདུག་ཉེན་རྟོག་པས་བརྗོད་ན། མདང་དགོང་ཕར་ཁི་ཕེ་ལེ་སི་ཞེས་པ་གི་མགྲོན་ཁང་གི་ནང་དུ་བྱུང་བའི་གཏོར་རྒོལ་དེའི་ཁྲོད་དུ་མི་54སྲོག་མགོ་ཐོན་ཏེ་སྐྱོབ་ཐུབ་ཡོད་པ་རེད་འདུག་ཡང་གཏོར་རྒོལ་བ་དེ་ཚོ་གི་ཁྲོད་ནས་དྲག་སྤྱོད་པ་མི་གསུམ་བསད་ཡོད་པ་རེད་འདུག་ཧྥི་ལི་པིན་རྒྱལ་སའི་མངའ་ཁུལ་གྱི་ལྷམ་གྱི་བཟོ་གྲྭ་ཞིག་ཏུ་མེ་ཤོར་ཏེ་མི་72རྐྱེན་འདས་སུ་སོང་བའི་ཕུང་པོ་རྙེད་སོན་བྱུང་ཡོད་ཀྱང་། ད་དུང་ཡིན་ན་ཡང་རྙེད་སོན་བྱུང་མེད་རྒྱུ་གི་ཕུང་པོ་ཡོད་པར་ཚོད་དཔག་བྱེད་བཞིན་འདུག་ནང་མི་ཚོ་བཟོ་གྲྭའི་ཕྱི་རུ་སྒུག་ཡོད་པ་དང་། ཡང་བཟོ་གྲྭ་འདིའི་ནང་དུ་ལས་ཀ་བྱེད་མཁན་གྱི་བུ་མོ་ཞིག་གི་པཱ་ལགས་འདི་ཡིས་བརྗོད་ན། ཁོས་རང་གི་བུ་མོའི་ཕུང་པོ་དེ་མཐོང་བ་ཡིན་ན་ངོས་འཛིན་བྱ་ཐུབ་པར་བསམ་ཡང་། ད་ལྟ་ཕུང་པོ་ནི་མེ་ཡིས་ཚིག་ཟིན་པས། ནང་མི་སུ་གཅིག་གིས་ཀྱང་ཕུང་པོ་དེ་ཚོ་སུ་དང་སུ་ཡིན་མིན་ངོས་འཛིན་བྱ་ཐབས་མེད་པར་ལྷག་ཡོད་འདུག་མི་ནག་ཚོང་རྒྱག་མཁན་ཚོས་མཚོ་ཐོག་ནས་གཡུག་ཚར་རྒྱུ་གི་སྐྱབས་བཅོལ་བ་དང་ཕྱི་མི་གནས་སྤོར་བ་ཚོ་ལྷོ་ཤར་ཨེ་ཤ་ཡ་གི་རྒྱལ་ཁབ་ཁག་གིས་སྣེ་ལེན་བྱ་འདོད་མེད་པ་གི་རྣམ་འགྱུར་སྟོན་བཞིན་པ་མ་ཟད། ད་ལྟའི་ཆར་འགྲོ་བ་མི་ལ་མི་ཆོས་དགེ་བ་གི་རོགས་སྐྱོར་ལས་གཞི་སྤེལ་རྒྱུ་སོགས་ལ་ཡང་དཀའ་ངལ་འཕྲད་བཞིན་པ་རེད། སྐྱབས་བཅོལ་ལ་ཡོང་མཁན་གྱི་མི་མང་གིས་ཁོ་ཚོ་ཡང་སྐྱབས་བཅོལ་ལ་ཡོང་འདོད་མེད་པ་དང་། སྐྱབས་བཅོལ་ལ་འགྱུར་བ་ནི་ཁོ་ཚོའི་འགན་འཁྲི་མ་ཡིན་པར་བརྗོད་བཞིན་ཡོད། སྐྱབས་བཅོལ་བ་ཚོ་མ་ལེ་ཤི་ཡ་དང་ཨིན་རྡུ་ནེ་ཤི་ཡ། ཐའི་ལན་ཌི་བཅས་རྒྱལ་ཁབ་གསུམ་གྱི་ནང་དུ་འགྲོ་འདོད་བྱེད་བཞིན་པ་རེད། མཚོ་སྔོན་བོད་སྐད་བརྙན་འཕྲིན་གྱི་མིང་དེ་ད་ལྟ་ཨ་མདོའི་བརྙན་འཕྲིན་དུ་བསྒྱུར་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག་སང་ཉིན་ཏེ་བོད་ནང་གི་སྤྱི་ཟླ་5པ་གི་ཚེས་15གི་ཉིན་གྱི་ཞོགས་པའི་དུས་ཚོད་7པ་ནས་མཚོ་སྔོན་བོད་སྐད་བརྙན་འཕྲིན་ཁང་གི་སྔར་གྱི་མཚོ་སྔོན་བོད་སྐད་བརྙན་འཕྲིན་ཁང་ཞེས་པ་ནས་ཨ་མདོ་བརྙན་འཕྲིན་དུ་བསྒྱུར་རྒྱུ་ཡིན་འདུག་མཚོ་སྔོན་བོད་སྐད་བརྙན་འཕྲིན་ནི་ཐོག་མར་སྤྱི་ལོ་1984ལོའི་ཟླ་10པ་གི་ཚེས་1ཉིན་ནས་སྐར་མ་10ཙམ་གྱི་རིང་ཐུང་གི་རླུང་འཕྲིན་རྒྱང་སྲིང་བྱ་རྒྱུ་ནས་འགོ་བཙུགས་ཡོད་པ་དང་། རིམ་བཞིན་ལེ་ཚན་ནང་མ་དང་དུས་ཡུན་ཇེ་རིང་ལ་སོང་བ་དང་། ག་ལེར་རླུང་བརྙན་འཕྲིན་གྱི་ཕྱོགས་སུ་ཡར་རྒྱས་སོང་བ་རེད་འདུག་སྤྱི་ལོ་2014ལོའི་ནང་མཚོ་སྔོན་བོད་སྐད་བརྙན་འཕྲིན་ཁང་བཙུགས་ནས་མི་ལོ་30ཕྱིན་པར་མཛད་སྒོ་ཚོགས་ཡོད་པ་རེད། ད་ལྟ་མཚོ་སྔོན་བརྙན་འཕྲིན་ཁང་གི་ནང་དུ་ལས་བྱེད་མི་སྣ་110ཙམ་ཡོད་པ་དང་། བརྙན་འཕྲིན་གྱི་ལས་རིམ་ཡིན་ན་ཡང་གསར་འགྱུར་དང་རིག་གནས་བགྲོ་གླེང་། འཚོ་བའི་རྒྱུན་ཤེས། བྱིས་པའི་སློབ་གསོ། གླུ་གཞས་སྒྱུ་རྩལ། གློག་བརྙན་དང་གཏམ་རྒྱུད་ཟློས་གར་བོད་སྐད་དུ་བསྒྱུར་བའི་ལེ་ཚན་སོགས་ལེ་ཚན་སྣ་མང་གིས་གྲུབ་ཡོད། བརྙན་འཕྲིན་གྱི་དུས་ཡུན་གྱི་རིང་ཐུང་ཡིན་ན་ཡང་ཉི་མ་རེ་ལ་ཆུ་ཚོད་18གི་རྒྱང་སྲིང་གི་ཐོབ་ཐང་ཡོད་པ་རེད་འདུག་ རྒྱ་ནག་གཞུང་གིས་ཞིང་ཆེན་སོ་སོ་གི་ཞིང་ཆེན་རིམ་པའི་ནང་དུ་གཞུང་འབྲེལ་གྱི་བརྙན་འཕྲིན་ཁང་བཙུགས་ཡོད་པ་ལྟར་དུ། མཚོ་སྔོན་བོད་སྐད་བརྙན་འཕྲིན་ཁང་ངམ་ཨ་མདོ་བརྙན་འཕྲིན་ཁང་ནི་མཚོ་སྔོན་བརྙན་འཕྲིན་ཁང་གི་ཡན་ལག་ཅིག་ཡིན་པ་རེད། དེ་རིང་གི་དྲ་བརྙན་གསར་འགྱུར་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་གསན་པར་བཀའ་དྲིན་ཆེ། ད་བདེ་མོ།